ཁག་ཤོས་དེ་རྐང་པ་རེད་འདུག་ལ། རྐང་པ་རེད་འདུག་མ་གཏོགས་དེ་སེམས་ཀྱི་ཐོག་ནས་དཀའ་ངལ་མེད་པ་ཙམ་དུ་མ་ཟད་སེམས་ད་ཅིག་ད་དུང་ཅིག་རྣམ་རྒྱལ་ལས་ལྷག་ཙམ་སེམས་ཀྱི་ཅིག་ག་རེ་ཞུ་དགོས་རེད། ཡིད་ཚིམ་པ་འདྲ་བོ་ཞིག་ད་ཅིག་སེམས་ནང་བསྟན་འདུག་དགའ་བ་འདྲ་བོ་ཞིག་ད་ཅིག་བྱེད་ཀྱི་ཡོད་པའི་སྐད་ཆ་རེད་བ། དེ་གི་ཡིན་ནའི་ད་རྐང་པ་དེ་ཁོ་རང་བཞིན་གྱི་ལུས་ཀྱི་ཅིག་ཤུགས་ཚང་མ་རྐང་པའི་ངོས་ལ་བབས་ཡོད་དུས་དེ་སྒང་ལ་ཅིག་འཁྱེར་ཡ་ཨོ་ཙི་ཡོད་དུས། ད་དེ་ནས་རྐང་པ་ན་ནས་གང་ས་ཞིག་ནས་ད་ཅིག་ཉིན་གུང་རྒྱབ་ནས་དེ་ནས་རྐང་པ་ན་སྡུག་སྡུག་སྡུག་འགྲོ་ནས་ནི་ད་དུ་རྐང་པ་ཀྱོག་ཀྱོག་བྱས་ནས་འགྲོ་ཁེལ་གི་འདུག་གང་ས་ཞིག་ནས་ད་ཅིག་བདེ་མ་བྱས་ནས་འགྲོ་མ་ཐུབ་དེ་འདྲ་ཆགས་འགྲོ་གི་འདུག་གོམ་བགྲོད་ཟེར་དེ་ནུས་པ་ཆེན་པོ་ཞིག་ཡིན་པ་ཅིག་ད་ཉེ་བའི་ཆར་ལ་རེད་ན་ང་ཚོ་ལོ་རྒྱུས་ནང་ཡར་བལྟས་པ་ཡིན་ན་རེད་དེ། ང་ཡིན་ན་དེ་ཚོར་བ་ཆེན་པོ་ཅིག་གང་ཞིག་དེ་རིང་ཁ་སང་དེ་འདྲ་གི་ཚོར་བ་ཞིག་སླེབས་བསྡད་ཤག་ཉེ་བའི་ཆར་ལ་ཡིན་ན་ད་ང་ཚོ་དེ་ནས་ནང་པ་ད་ལྟ་གནས་བརྟན་སྡེ་པའི་གི་ནང་པ་དགེ་སློང་མང་པོ་ཞིག་གིས་ད་འཛམ་གླིང་ཞི་བའི་ཆེད་དུ་གོམ་བགྲོད་ཟེར་ཡ་ཞིག་གནང་སོང་། ད་ན་ནིང་ནས་བྱས་ནས་ད་ལོ་ལ་ད་ལྟ་གནང་བཞིན་པ་རེད། ཁོ་ཚོ་ཕེབས་བཞིན་པ་རེད། ད་ང་ཚོ་ང་ད་ལྟ་འགྲོ་བཞིན་པ་ཁོ་ཚོ་ཕེབས་བཞིན་པ་རེད། དེ་གི་ནུས་པ་ཆེན་པོ་ཞིག་ཐོན་པ་ད་ང་ཚོ་ཡོངས་གྲགས་ཆགས་སོང་འཛམ་གླིང་ཐོག་ལ། དེ་གི་ཚོར་བ་དེ་ད་ང་གསོན་པོ་རོ་ཞིག་གནས་བསྡད་ཤག་གཅིག་དེ་རེད། གཉིས་ཐད་ནས་དེ་ནས་ཡང་ལོ་རྒྱུས་ནང་ལ་ཡར་བལྟས་པ་ན་ད་བདག་ཉིད་ཆེན་པོ་གྷན་དྷི་གིས་ད་རྒྱ་གར་གྱི་རང་བཙན་འཐབ་རྩོད་སྐབས་སུ་ལ་ཡང་ད་ཨིན་ཇི་ཐོག་ལ་Salt March ལབ་རོ། ཚྭ་ཡི་གོམ་བགྲོད་ཟེར་ཞིག་ལབ་མི་རུང་། གང་ལྟར་གོམ་བགྲོད་ཞིག་བྱས་པ་རེད་བ། མི་མང་གོམ། དང་པོ་གྷན་དྷི་ཁོ་རང་གཅིག་པུ་ཕེབས་མེད་རོ། ཁོ་རང་གི་འཁོར་ཡན་ལག་ཉུང་ཤས་ཤིག་ཕེབས། དེ་ནས་མཐའ་མ་མི་མང་མང་རུ་མང་རུ་མང་རུ་མཐའ་མ་དཔེ་ད་དཔེ་རྒྱ་གར་རྒྱལ་ཡོངས་ལ་མི་དགོས་ད་དཔེ་འཇིག་རྟེན་འདི་ཚོ་ལ་ཕར་ཉིན་ཅིག་འགུལ་སྐྱོད་ཐེབས་དགོས་ཟེར་ན་མི་འདུག་གང་ལྟར་དྲག་དགོས་ཞེས་བཟོས་པ་རེད་བ། དེ་ཚོའི་ཐོག་ནས་དེ་གོམ་བགྲོད་ཟེར་ཡ་དེ་ནུས་པ་ཆེན་པོ་ཆགས་ཡོད་པ་ཞིག་ང་སེམས་ནང་གསལ་པོ་འདུག་དེ་འདྲ་ཡིན་དུས་ཨ་ནི་ངས་ད་ལས་གོམ་བགྲོད་དེ་བྱས་ན་ཅིག་ནུས་པ་ཞིག་ཐོན་གྱི་ཡོད་པའི་ཚོར་བ་དེ་དེ་འདྲའི་ཐོག་ནས་བྱུང་། अच्छा। बहुत अच्छी बात है, बहुत अच्छी बात है, बहुत अच्छी बात है, बहुत अच्छी बात है। हमारी शुभकामनाएं आपके साथ, हम भी साथ हैं आपके साथ। और क्या? हाँ जी, धन्यवाद। चलते हैं। ओके जी, okay, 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 all the best। बहुत अच्छी बात है, भगवान करे आपका काम हो जाए। ནི་ཁ་སང་གསེར་གྱི་རི། ལ་ནི་སོ་ལ་མི་ཞུ། ལ་ནི་ཁ་དར་མི་འཛིན་མེ་སུ་སེ་ན་ཚོ་ལོ་ངང་པའི། 3756票。ཕྱི་ཟླ་7པའི་ཚེས་1ཉིན་མོ་དེ་རྒྱ་ནག་ད་སྒེར་གཅོད་སྲིད་གཞུང་གིས་དེ་ནས་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་ཟེར་ཡ་གི་ད་ཁྲིམས་ཡིག་ཅིག་གཏན་འབེབས་བྱས་ནས། གཏན་འབེབས་ཙམ་མ་རེད། ད་དེ་ཉིན་མོ་དེ་ཕྱི་ཟླ་7པའི་ཚེས་1ཉིན་མོ་ལ་ད་ཡོངས་བསྒྲགས་བྱས་པ་རེད་བ་ལ། འོ་དེ་འདྲ་བའི་གི་ཁྲིམས་ཡིག་དེ་ད་རྒྱུ་རྐྱེན་གཙོ་བོ་ཞིག་ཆགས་བསྡད་ཡོད་རེད་བ་ལ། ཁྲིམས་ཡིག་དེ་འདི་འདྲ་རེད་ཤག་ཅིག་དངོས་གནས་ཅིག་བསམ་བློ་ད་ཅིག་ཀླ་ཀློ་ད་ཅིག་སྔོན་མ་ཁོ་རང་རྒྱ་མི་ཁོ་རང་ཚོས་ལབ་བསྡད། ང་ཚོ་བོད་པ་ལ་ཚུར་ལབ་བསྡད་ཤོད་རོགས། ད་དེ་ཏན་ཏན་ཁོ་རང་ཚོའི་སྒོ་ནས་དེ་ག་རེ་ཞུ་དགོས་རེད། ཅིག་ཀླ་ཀློ་ད་ཅིག་གདུག་རྩུབ་ཅིག་མུན་ནག་ཅིག་རྗེས་ལུས་ཟེར་ཡ་ཞིག་ཡོད་རོགས། དེ་འདྲའི་གི་བསམ་བློ་ད་ཀུན་སློང་ཅིག་གི་ཐོག་ནས་བྱུང་བའི་གི་ཁྲིམས་ཡིག་ཞིག་རེད་བ། ད་དེ་དེ་ནི་ང་ཚོ་བོད་གཙོས་པའི་སོག་པོ་དང་ཡུ་གུར་ལ་སོགས་པའི་ད་སོ་སོའི་མི་རིགས་ཀྱི་སྐད་ཡིག་རང་བཙན་པ་ཡོད་བསྡད་པའི་གི་མི་རིགས་ཚང་མ་ལ་ད་བརྡབ་གསིག་བློ་ཡུལ་ལས་འདས་པ་ཐེབས་པ་རེད་བ། དེ་འདྲའི་བརྡབ་གསིག་ཐེབས་པའི་ནང་ལོགས་ནས་ང་ཚོ་བོད་འདྲ་བོ་ཆ་མཚོན་པ་ཡིན་ན་ད་དཔེ་ཅིག་དེའི་ནང་ལོགས་ག་རེ་ཞུ་དགོས་རེད། ཆབ་སྲིད་ལ་མ་སོང་ན་ཅིག་ངོ་རྒོལ་གྱི་རྣམ་པ་ཆེ་ཤོས་སྟོན་མཁན་ཞིག་ཆགས་སོང་བ། དེ་ག་འདྲས་ཆགས་པ་རེད་ཟེར་ན། ད་ང་ཚོ་ བོད་མི་རིགས་ཀྱི་དཔའ་བོ། ད་རང་བཙན་བློ་དགའ་ལགས་ཁོ་རང་གི་དེ་འཕྲིན་ཡིག་དེ་དེ་རིང་གཏན་འབེབས་ཡོངས་བསྒྲགས་བྱས་པ་ནི་དེ་སང་ཉིན་ལ་ཁོ་རང་གི་ད་ཁོང་གི་རང་གི་གཅེས་པའི་ལུས་སྲོག་ད་དམར་པོ་མེ་ལ་སྒྲོན་ནས་ད་བརྗོད་ལས་འདས་པ་ད་བློ་ཡུལ་ལས་འདས་པའི་གི་བློས་བཏང་ཆེན་པོ་ཞིག་གནང་བ་རེད་ལ། ད་དེ་གཉིས་པོ་དེ་ད་ཁོང་གི་བློས་བཏང་རང་བཙན་བློ་དགའ་ལགས་ཁོང་གི་བློས་བཏང་ད་རྒྱ་ནག་གི་ཁྲིམས་ཡིག་ད་མི་བདེ་མ་ཚུགས་པ་ཕྱི་ཡ། ད་ཁྲིམས་ཡིག་དེ་མིང་ལ་ངས་དེ་བསམ་སོང་། ཀླ་ཀློའི་ཁྲིམས་ཡིག་ཀླ་ཀློའི་ཁྲིམས་ཡིག་ཟེར་ནས་དཔེ་མཚང་པོ་ཡོད་ད་དེ། ད་རྒྱ་ནག་གི་ཁྲིམས་ཡིག་དེ་ལ་ངས་ངོ་རྒོལ། མཐའ་གཅིག་ཏུ་ངོ་རྒོལ་ད། དེ་ནི། ང་ཚོ་བོད་མི་རིགས་ཀྱི་དཔའ་བོ་རང་བཙན་བློ་དགའ་ལགས་ཀྱི་བློས་བཏང་དེ་ལ་ཡ་ད། གུས་ཞབས་ད། དེ་ལ་ཡ་ཆེ་མཐོང་། རྗེས་དྲན་དེ་ནས་མཚོན་བྱེད་ཅིག་ད་འཕྲལ་གྱི་དེ་རེད། སྐད་དང་གོང་ལ་དྲན་ཞིང་རྒྱལ་གཅེས་དཔའ་བོ་བློ་དགའི་མཉམ་འབྲེལ་རྒྱལ་ཚོགས་ཐམས་ཅད་བདེན་པའི་ང་རོས་སྒྲོགས་སོ། ཞལ་ཆེམས་གསེར་འོད་འཕྲོ་ཞིང་སྐུ་ལུས་མཆོད་མེ་ཕུལ་སོང་། ང་ཚོ་བོད་རིགས་སྤུན་ཟླ་ཁྱེད་ཀྱི་རྒྱབ་ལ་ལངས། བོད་ནི་དེ་2006་2006་ལ་རེད། 2006་གི་ལོ་མཇུག་དུ་བ་ལས་ནས་ནི་བདུན་ལོ་སློབ་གྲྭར་འགྲོ་ཡ་འགོ་ཚུགས་ར། དེ་ནས་ང་ཚོ་སློབ་གྲྭ་སླེབས་དུས་ལོ་གསར་གཏོང་འགྲོ་དུས་ལོ་མཇུག་རེད་འདུག་དེ་ནས་ལོ་གསར་རྗེས་ནས་ད་ལོ་གསར་བ་ཕྱིན་པ་དང་2007་ལོ་སློབ་གྲྭ་ནི་སློབ་གྲྭ་འགོ་ཚུགས་ར། སློབ་གྲྭ་འཛིན་གྲྭ་འགྲོ་འགོ་ཚུགས་རེད་ལ་རེད། དེ་ནས་བྱས་ནས་ད་སློབ་གྲྭ་ལོ་བཞི་ཟེར་ཁྱོན་བསྡོམས་པའི་ལོ་བཞི་མ་གཏོགས་བསྡད་ཡོད་མ་རེད། སློབ་གྲྭ་ལོ་བཞི་ཚར་རྗེས་ལ་ཕར་བསྡུས་བཞག་ན་ད་དེ་བར་དུ་ཚོ་ཞུ་མ་དགོས་བྱས་ནས་ནི་དེ་དམག་སྒར་ལ་ཕྱིན་པ་རེད་ཡ། ང་ཚོ་དམག་སྒར་གཉིས་ཙམ་ཡིན་པ་ཡོད་རེད་བ། བོད་པའི་དམག་སྒར། འོ་དེ་ལ་ཕྱིན། ལོ་དམག་སྒར་ལ་ད་དམག་སྦྱོང་དེ་ཚོ་ཚང་མ་བྱས་པ་བྱས་ནས་ནི་ལོ་གསུམ། དམག་སྒར་ལ་ལོ་གསུམ་ལྷག་པ་རེད། ནའོ། ཨ་ནི་དམག་སྒར་ལ་བསྡད་ཡག་གི་དེ་འདྲའི་དམིགས་ཡུལ་དང་པོ་ནས་ཡོད་མ་རེད་བ། གཙོ་བོ་ད་ལྟ་སློབ་སྦྱོང་གལ་ཆེན་པོ་རེད་ཡིན་པ་ད་ངོ་ཤེས་ཀྱི་ཡོད་རེད། ཡིན་ན་ཡང་ཅིག་ང་ཚོ་མི་ཚེ་གི་ཉམས་མྱོང་ད་ཅིག་སྐྱིད་སྡུག་མཉམ་མྱོང་ཟེར་གལ་ཆེན་པོ་རེད་ཅིག་མཐོང་། ད་དེ་སློབ་གྲྭའི་གི་བརྒྱུད་རིམ་ད་ལྟ་ཡང་སྐད་ཆ་རིང་པོ་རེད། དེ་འདྲའི་གི་ཐོག་ནས་ད་ཉམས་མྱོང་དེ་གལ་ཆེན་པོ་རེད་ཅིག་མཐོང་། དེ་ནས་དེ་དཀའ་སྡུག་མྱོང་པ་ཡིན་ན་གཞི་ནས་མི་དེ་ཅིག་སློབ་སྦྱོང་བྱས་ནས་ཅིག་བྱས་ཐུབ་མཁན་འདྲ་བོ་ཞིག་དང་ག་རེ་བྱས་ནས་ཅིག་ཡོང་གི་ཡོད་པའི་བཟོ་འདྲ་བོ་ཞིག་ད་ང་ཚོ་མི་ཚེ་གི་ཉམས་མྱོང་ཐོག་ནས་དེ་འདྲ་ཞིག་ཚོར་ཡོང་གི་འདུག་སློབ་གྲྭའི་མི་ཚེ་ནང་དཀའ་ངལ་མང་པོ་འཕྲད་ཡོད་རེད་ད། ལུས་སེམས་གཉིས་ཀ་ཐོག་ནས་དཀའ་ངལ་འཕྲད་དེ་རེད་བ། དེ་ནི་དངོས་གནས་བྱས་ན་ད་ལུས་དཀའ་ངལ་ད་ཚེ་ཡ་ཁོ་ཅིག་མཐུན་རྐྱེན་ག་རེ་ནས་བཞག་ཡོད་རེད་བ། ད་སེམས་ཀྱི་དཀའ་ངལ་ཟེར་ཡ་དེ་ཅིག་སློབ་གསོ་ད་སློབ་གསོ་ལབ་དགོས་རེད་བ། ད་དེ་ཆོས་ཕྱོགས་ནས་བྱས་ནས་ཉམས་ལེན་འདྲ་དེ་འདྲ་ལ་བརྟེན་ནས་མེད་པ་བཟོ་དགོས་རེད། ཡིན་ནའི་ང་ཚོ་མི་ཕལ་པ་ལ་དེ་འདྲ་ཆོས་ཕྱོགས་ཀྱི་ཉམས་ལེན་ནི་མེད་ད། དཀའ་སྡུག་འདྲ་བོ་ཞིག་མྱོང་ནས་ཕར་ཅིག་སྡུག་ཆོག་མཁན་འདྲ་བོ་ཞིག་དེ་འདྲ་ཅིག་ད་སྡུག་ས་ནས་བྱས་ན་དམག་མི་འདྲ་ཞིག་ལ་ཕྱིན་པ་ཡིན་ན་ད་ཁོ་གོ་ཁ་རག་པ་ཡིན་ན་ཅིག་ད་སྲོག་ལ་ཉེན་ཁ་ཡོད་པ་དེ་འདྲ་ཡག་གི་གོ་ཁ་ཡོད་རེད། དམག་ས་འདྲ་དེ་འདྲ་བྱུང་བ་ཡིན་ན་མི་དེ་ཕར་ཅིག་རང་ཤེད་ཀྱི་མཁྲེགས་པོ་འདྲ་བོ་ཆགས་འགྲོ་གི་རེད། ཨ་ནི་ནམ་རྒྱུན་གྱི་དཀའ་ངལ་དེ་ཚོ་ཕལ་ཆེར་དེ་ནི་ཁ་གཏད་ལ་མ་སོང་ན་ཅིག་ཆོག་མཁན་འདྲ་བོ་ཆགས་ཀྱི་རེད་བསམ་པའི་དེ་འདྲ་བསམ་བློ་ཞིག་སླེབས་ནས་དེ་ནི་གཅིག་ནི་དེ་འདྲ་རེད། གཉིས་ནི་ད་སོ་སོ་ང་ཚོས་ག་རེ་བྱས་ན་མ་བྱས་ན་བོད་པའི་གནས་སྟངས་དེ་ཆབ་སྲིད་ཀྱི་གནས་སྟངས་དཀའ་ངལ་ཆགས་བསྡད་ཡོད་རེད་ད། ད་ང་ཚོ་ཁ་གཏད་བཅག་དགོས་རེད་ཟེར་ནས་ད་ང་ཚོ་བསམ་བློ་ཁོ་རང་ཤེད་ཀྱི་ད་དེ་ལྡོག་ཏུ་མེད་པ་ཡོང་གི་རེད་བ། དེ་ནི་དམག་གི་ང་རང་ཚོ་མ་བྱས་ན་དམག་སྒར་བཙུགས་ཡག་གི་རྒྱུ་མཚན་ཁོ་རང་དེ་འདྲ་རེད་ལ། དེ་ནི་དེ་ག་ནང་བཞིན་སོ་སོ་སེམས་ནང་ལ་ཡིན་ནས་དམག་སྒར་འགྲོ་ནས་ཅིག་གོ་ཁ་འདྲ་རག་ན་ཅིག་ང་རང་ཚོའི་དམག་སྒར་དེ་བཙུགས་ཡག་གི་དམིགས་ཡུལ་ཡོད་པ་ནང་བཞིན་གྱི་གོ་ཁ་དེ་ཐོབ་ན་བསམ་པའི་བསམ་བློ་དེ་འདྲ་ཡོད་མཉམ་དུ་ཡོང་གི་རེད་བ། All the best. ཇི། ད་ལྟ་རང་བོད་དོན་དང་འབྲེལ་བའི་ཛ་དྲག་གི་གནས་ཚུལ་ཐོན་ཡ་བྱས་པ་ཡིན་ན། ཨ་རིའི་ནང་རྟེན་གཞི་བྱས་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་ལ་བོད་རང་བཙན་འཐབ་རྩོད་པ་ཨ་ནེ་བློ་དགའ་རང་བཙན་ལགས་རང་ལུས་མེར་སྲེག་བཏང་པའི་གནས་ཚུལ་འདུག་ཞེས་ཐོན་ཤག་ཁོ་རང་གིས་རང་ལུས་མེར་སྲེག་མ་བཏང་པའི། ཞོགས་པ་ཞིག་ལ་རེད། ད་ང་ཚོ་བོད་མི་མང་ཆེ་བ་ད་དེ་རིང་ཁ་སང་ཁ་པར་ག་དུས་ནས་བེད་སྤྱོད་བཏང་བསྡད་ཡོད་དེ། ང་ཅིག་འདྲ་བྱུང་སོང་རེད། ཁ་པར་ནང་དེ་འདྲ་ཞིག་མཐོང་སོང་ཨ་ལ། མཐོང་པ་དང་། ད་དངོས་གནས་ཅིག་བརྗོད་དཀའ་བའི་ཚོར་བ་ཞིག་ད་རེད། ག་རེ་ཞུ་དགོས་རེད་ད། ད་མ་གཞི་ད་དེ་ཚོར་བ་གསར་པ་ད་ཞིག་མ་རེད། ང་རང་ཚོ་ལ་ས་ད་ད་བར་དུ་བོད་མི་170་ཡས་མས་ཤིག་བྱུང་ཚར་བ། དེ་འདྲའི་ཞིག་ བྱུང་བ་གང་ཞིག་ལ། སྔར་གང་བྱུང་བ་དེ་ཚོ་ང་ཚོས་དེ་འདྲའི་གི་གསལ་གསལ་ཐིག་ཐིག་ཞིག་དཔེ་གསལ་བོ་ཞིག་ང་ཚོས་དངོས་སུ་མིག་གིས་མཐོང་ཡ་རག་ཡོད་མ་རེད་བ། ད་ཁྲ་ལ་ཕྲན་བུ་གཉིས་དེ་ཚོ་ད་བོད་ནང་ལ་མང་ཆེ་བ་བོད་ནང་བྱུང་དུས་ཙམ་པ་ཁྲ་ལ་ཕྲན་བུ་དེ་འདྲ་མ་གཏོགས་གསལ་བོ་མཐོང་ཡོད་མ་རེད། ད་ཁོང་དཔེ་དེ་དངོས་སུ་དཔེ་མིག་ལ་དཔེ་གསལ་བོ་དེ་འདྲ་མཐོང་ཡ་ཡོད་པ་ཞིག་ད་བྱུང་བ་རེད་བ། ཁོ་རང་གི་རྣམ་ཐར་དེ་ཚོ་དཔེ་དེ་གྲ་སྒྲིག་ཨང་གསར་དེ་འདྲ་ཚོ་ནས་གནང་བ་དུས་ཙམ་པ། ད་དེ་ད་བློ་ཕམ་ད་ཡོད་ད་ཡོད་རེད། ཡིན་ནའི་བློ་ཕམ་དང་མཉམ་དུ་ཡང་ག་རེ་ཞུ་བ་རེད། ད་ཅིག་དངོས་གནས་གཟི་བརྗིད་བོད་མི་རིགས་ཟེར་ཡ་དེ་དངོས་གནས་རླབས་ཆེ་སྤོབས་པ་ཞེ་པོ་ཞིག་རེད་བསམ་པའི་གི་སྙིང་སྟོབས་ཞེ་པོ་ཞིག་མཚོན་གྱི་འདུག་བ། དེ་འདྲའི་གི་ཐོག་ནས་ཡང་བསམ་བློ་ད་ཅིག་བློ་ཕམ་དང་སྤོབས་པ་ཟུང་འབྲེལ་འདྲ་བོ་ཞིག་གི་བསམ་བློ་ཞིག་སླེབས་སོང་ལབ་ན་འགྲིག་འདུག་བ། བ་ལང་མུ་པ་དེ་དར་ཆ་འཁྱེར་ཡོད་མ་རེད། རྒྱ་གར་རྒྱལ་དར་འཁྱེར་ཡོད་མ་རེད། ཡིན་ན་ཡང་མི་མང་གི་ལྟ་སྟངས་ཡག་ཐག་ཆོད་འདུག་ཨ། དེ་གཉིས་བར་དུ་དེ་རྒྱ་གར་རྒྱལ་དར་མེད་ནའི་ལྟ་སྟངས་ཡག་པོ་འདུག་ཨ་ནི་རྒྱ་གར་རྒྱལ་དར་ཡོད་པ་ཁོ་ན་གི་ཐོག་ནས་རེད་མི་འདུག་ལ། ཡིན་ན་ཡང་དེ་ནི་ཕར་རྒྱ་གར་རྒྱལ་དར་དེ་དུས་ད་ལྟ་ཡོད་པ་ནང་བཞིན་དུ་འཁྱེར་འགྲོ་དུས་ནི་ད་ག་དེ་ཡོད་དེ་འདི་འབྲེལ་བ་ཡོད་ཀྱི་རེད། ད་མི་མང་ཧ་ཅང་གི་རྒྱ་གར་དུ་བཟོས་ནས་ལྟ་སྟངས་ཡག་པོ་བྱས། ཐ་ན་ག་སྒྲི་བཏང་མཁན་དེ་ཚོ་ད་རྒྱབ་ནས་མར་སླེབས་ནི་རེད། མདུན་ནས་ཚུར་སླེབས་ནི་རེད། ངས་ང་དུས་ལམ་ཁ་ལ་མར་ལྟ་ཡོད་དུས་ཁོ་ཚོས་ཏིག་སྒྲ་བསྒྲགས་ནས་རོ། སྒྲ་བསྒྲགས་ནས་ཨ་ནི་ངས་ཕར་ལྟ་བ་དུས་ཁོ་ཚོས་ང་ལག་པ་བཀྱགས་ནས་ཕྱིན་ཚུར་རོ་གུས་ཞབས་ཚུན་བས་གི་དེ་འདྲ་གནང་གི་འདུག་ཨ་ནི་ད་དུང་ཁ་ཤས་ཀྱིས་ལམ་ཁ་ནས་ཆུ་སྤྲད་གི་འདུག་ཆུ་དགོས་ཡོད་ཟེར་གི་འདུག་ཁ་ཤས་ཀྱིས་ནི་ཇ་འཐུང་ག་ཤོག་ཟེར་གི་འདུག་ཁ་ཤས་ཀྱིས་ནི་མོ་ཊ་ནང་བསྡད་ནས་ད་ཏོག་ཙམ་ཡར་སྐྱེལ་འོ་ཟེར་མཁན་འདྲ་བོ། ད་སྦག་སྦག་གིས་ཏོག་ཙམ་སྐྱེལ་འོ་ཟེར་མཁན་འདྲ་བོ། ད་གང་ལྟར་རྣམ་པ་ཕྱོགས་ཡོངས་ནས་ཧ་ཅང་གི་ཏག་ཏག་ཡག་པོ་འདུག་ལ། ད་ང་རང་ཚོ་བོད་པ་ད་ཡིན་ད་ཡིན་རེད། འོ་དེ་ནི་རེད། ལ་དྭགས་དྲན་ཡོད་མ་རེད། རྡ་རམ་ས་ལ་ནས་ལྡི་ལི་ཟེར་གི་ནམ་རྒྱུན་ནས་སྐད་ཆ་ཞིག་ཅིག་གང་ཞིག་ངས་ཨ་མཆོག་ནང་དེ་འདྲ་ཞིག་འཆར་བསྡད་འདུག་ངས་ད་ག་རང་དྲན་སོང་། དེ་སྒང་ལ་ལྡི་ལི་རྒྱལ་ས་རེད། ཁོ་ཡང་མཚོན་དོན་ཞིག་ཡོད་རེད། རྡ་རམ་ས་ལ་ང་ཚོ་བོད་ཀྱི་རྒྱལ་ས་གཉིས་པ་ལྟ་བུ་ཆགས་བསྡད་ཡོད། དེ་འདྲ་སོང་ནས་དེ་བསམ་བློ་འཁོར་སོང་། དེ་འདྲ་བྱེད་དགོས་བསམ་ནས་དྲ་ཐོག་ལ་དེ་འདྲ་ཞིག་ངས་ང་རང་གི་བཞག་རྒྱུ་བྱུང་། ཡིན་ནས་ག་ལེ་ག་ལེ་བསམ་བློ་བཏང་གི་བཏང་གི་བྱས་ནས། དེ་ནས་བསམ་བློ་དེ་མགྱོགས་རུ་འཐེན་ནས་ད་ཨོ་ལ་དྭགས་འགྲོ་བཞག་པ་ཡིན་ན་གཅིག་ནས་ད་ལྟ་རྒྱལ་བ་རིན་པོ་ཆེ་ལ་དྭགས་ལ་བཞུགས་བཞིན་པ་རེད། ད་བོད་ཀྱི་བླ་ན་མེད་པའི་དབུ་ཁྲིད། དཔྲལ་བའི་མིག་དང་ཁོག་པའི་སྙིང་ཟེར་ནས་ང་ཚོ་བོད་མི་ཚོས་གསུང་གི་ཡོད་པ་ནང་བཞིན་གྱི་ད་དོན་ལ་གནས་པ་ཞིག་ང་རང་གིས་གསལ་བོ་ངོས་འཛིན་བྱེད་ཀྱི་ཡོད་རེད། ད་ང་གཅིག་པོ་མ་རེད། ད་བོད་མི་སྤྱི་བོ་གནམ་བསྟན་ཡོངས་རྫོགས་ཀྱིས་གནང་གི་ཡོད་རེད། དེ་ཡིན་དུས་ཁོང་ཕ་གི་ལ་བཞུགས་བསྡད་ཡོད་རེད། ད་ནི་ད་བཞུགས་སའི་གི་གནས་དེ་ད་ལ་དྭགས་ཟེར་དུས་ད་བོད་བཙན་པོའི་མངའ་ཁོངས་ཆགས་བསྡད་ཡོད་རེད་བ། ལ་དྭགས་ཀྱི་རྒྱལ་རྒྱུད་དེ་ཚོ་ནི་བོད་བཙན་པོའི་གི་གདུང་རྒྱུད་རེད། ད་མི་རིགས་ཡིན་ན་བོད་ཀྱི་རིགས་རུས། སྐད་ཡིག་རིག་གཞུང་དང་བཅས་པ་ད་སྤྲོ་ན་མ་ཐང་ཆགས་བསྡད་ཡོད་དུས་ཙམ་པ། ད་བོད་ཡིན་པའི་གི་ཅིག་སྣང་བ་དང་མོས་པ་འདྲ་བོ་ཐོག་ནས་འགྲོ་བཞག་པ་ཡིན་ན་ད་བོད་ལ་ལེན་པའི་གི་རྟེན་འབྲེལ་རེད། ད་ང་ཚོ་བོད་རྟེན་འབྲེལ་གི་ཅིག་བདག་པོ་ཟེར་གི་རེད་བ། ད་ཕྱོགས་ཡོངས་ནས་དེ་འཚམ་ཤོས་འདྲ་ཞིག་མཐོང་། དེ་ནས་ལམ་ཁ་ནས་འདུག་སེ་འགྲོ་དུས་ཡིན་ནས་ད་ང་ཚོས་རྡ་རམ་ས་ལ་བཞུགས་སྒར་རྡ་ས་ནས་བྱས་ནས་འདུག་སེ་ཕར་ག་རེ་ཟེར་ང་ཚོ་ཕར་ནས་དེ་ནས་ཕར་འགྲོ་དུས། ད་ནོར་བུ་གླིང་ཁ་བརྒྱུད་ནས་ཕར་བཀྲ་ཤིས་ལྗོངས་གཞིས་ཆགས་ནས་བཟུང་སྟེ་ནས་ཕར་སྦིར་ལྗོངས་དང་ཕར་ད་ཡོད་རེད་བ། ཀུ་ལུ་མ་ན་ལི་རྒྱ་བརྒྱུད་ནས་ང་ཚོ་བོད་པའི་གཞིས་ཆགས་ཅིག་ཁ་འཐོར་ཟེར་ན་མི་འདུག་གང་ལ་གང་ས་གི་ཡོད་དུས་ཙམ་པ་ད་དེ་ཚོ་ལ་ཅིག་ཁོ་ཐུག་ཡ་གོ་སྐབས་ཅིག་ཡོད་པ་བྱས། དེ་ནས་ད་དེ་ཚོ་སླེབས་པ་ད་དེ་ནས་མ་ན་ལི་སྒང་ནས་ལ་རྒྱབ་པ་ད་ད་ག་རང་རེད། ད་ཧི་མ་ལ་ཡ་གི་རི་རྒྱུད་ཟེར་ནས་རེད། ད་ང་རང་ཚོ་བོད་ཀྱི་རིགས་རུས་གཅིག་པ་ད་ལ་དྭགས་དང་གཅིག་པ་རེད། ལོ་རྒྱུས་ད་གང་བལྟས་པ་ཡིན་ན་དེ་འདྲའི་གི་ས་ཁུལ་ཅིག་ནས་འགྲོ་ཡ་ཡོད་དུས་ཙམ་པ་ད་དེ་དམིགས་བསལ་གྱི་ད་དེ་ཚོར་བ་ད་ཡང་ཅིག་བརྗོད་པ་དཀའ་བ་འདྲ་ཞིག་ཆགས་ཀྱི་རེད་བསམ་ནས་རེད་བ། འོ་དེ་འདྲ་བསམ་གྱི་ཞིག་རེད། དེ་དཔེ་དེ་ནང་བཞིན་ང་ཚོའི་སྐད་ཡིག་དེ་ཡང་ངས་བལྟས་ན་རྒྱ་མི་གི་སྐྱོན་དེ་སྐྱོན་ད་རེད། རྒྱ་མི་གི་དངོས་གནས་རྒྱ་ནག་སྒེར་གཅོད་ཧ་ཅང་གི་སྒེར་གཅོད་དང་གདུག་རྩུབ་ན་ད་ཅིག་ད་ངས་ཞུས་པ་ནང་བཞིན་ད་ཀླ་ཀློའི་གི་སྤྱོད་པ་རང་རེད། དེ་འདྲ་ཐོག་ནས་གི་བསྟན་པ་གནོད་ཡ་ལ་དཔེ་ད་བྱས་མེད་ན་མ་གཏོགས་ཚང་མ་བྱས་པ་རེད། ལོ་རྒྱུས་ཐོག་ནས་ད་ལྟ་བར་དུ་ད་དུང་ནས་བྱས་བཞིན་པ་ད་དུང་དེ་ལས་དཔེ་ད་མངོན་སུམ་དོད་པའི་ཐོག་ནས་དཔེ་ཅིག་ག་རེ་ཟེར་བ་རེད། ངོ་ཚ་འཛེམ་མེད་ཐོག་ནས་ད་དཔེ་ཡོངས་གྲགས་ཀྱི་བྱས་པ་ཡོད་རེད་བ། ཡིན་ན་ཡང་དེ་གི་ངས་བརྒྱ་ཆ་100་གནོད་ཐུབ་དྲན་གི་མི་འདུག་ད་ལྟ་བར་དུ་གནོད་ཐུབ་ཡོད་མ་རེད་བ། ད་དུང་ནས་ང་དེ་གི་གནོད་ཐུབ་དྲན་གི་མི་འདུག་བ། ད་གནོད་ཡོད་པ་ད་ཞུ་མི་དགོས་རེད་བ། ཡིན་ནའི་གནོད་ཡ་གཙོ་བོ་དེ་རང་ངོས་ནས་གི་འཐུས་ཤོར་འདྲ་བ་ལ་བརྟེན་ནས། དེ་བོད་ཕྱི་ནང་གཉིས་ཀ་ཐོག་ནས་ངས་བལྟས་ན་གང་ཡིན་ཟེར་ན་ད་གིན་ཞུས་པ་ནང་བཞིན་རེད། ཕྱི་ཡི་གི་རིང་ལུགས་ནུབ་ཕྱོགས་པའི་རིང་ལུགས་ཟེར་ན་མི་དེང་རབས་རིང་ལུགས་ལ་ཅིག་རིན་ཐང་གི་ལྟ་ཚུལ་མཐོ་དྲགས་ཡ་དང་ང་རང་ཚོའི་སྲོལ་རྒྱུན་རིང་ལུགས་ལ་ལྟ་སྟངས་སྐྱོ་དྲགས་ཡ་དེ་བོད་ཕྱི་ནང་གཉིས་ཀ་གི་སྤྱི་ཚོགས་ནང་ལ་ཡོང་གི་ཡོད་པ་ངས་མཐོང་གི་འདུག་ག་དེ་བོད་ཀྱི་རིག་གཞུང་སྐད་ཡིག་རིག་གཞུང་ཟེར་ཡ་དེ་དངོས་གནས་ངའི་གནས་ཚུལ་ག་རེ་རེད་ཤག་དངོས་གནས་བེད་སྤྱོད་མེད་པ་དང་འབྲེལ་བ་མེད་པ་ཆགས་ཡོད་ན་ད་ཡིན་ད་ཡིན་རེད། དངོས་གནས་དྲང་གནས་དེ་འདྲའི་གི་ཅིག་ཁུངས་སྐྱེལ་ར་སྤྲོད་བྱས་ཡོད་ན་ད་ང་ཚོས་དགོས་ཡ་ཡོད་མ་རེད། ད་ར་རེད། རྡོག་ཁྲེས་སུ་ལ་དགོས་རེད། སུ་གཅིག་ལ་དགོས་མ་རེད་བ། ཡིན་ན་ཡང་བརྟག་ཞིབ་བྱས་ནས་དེ་ཡང་བས་དེང་སང་བས་ཚན་རིག་ཞིབ་འཇུག་ཟེར་ཏེ་ཞུ་གི་ཡོད་རེད། ཚན་རིག་ཞིབ་འཇུག་ཚན་རིག་དང་མཐུན་པའི་ཐོག་ནས་ཞིབ་འཇུག་བྱས། བས་ག་ཚོད་བྱེད་དགོས་ན་ཞིབ་འཇུག་བྱས་ནས་དེ་ནི་ང་ཚོའི་སྐད་ཡིག་དང་རིག་གཞུང་དེ་ག་ཚོད་ཟིག་གི་འབྲེལ་བ་ཆགས་ཀྱི་འདུག་ཉིན་ཞག་ཁྲི་གཅིག་གི་ཞོགས་ཀའི་ནང་ལ་ནི་དགོང་དག་ས་མ་རུབ་བར་དུ་བྱ་བ་ག་རེ་འདྲ་ཞིག་སྒྲུབ་པ་ཡིན་ན། ཆོས་ཆབ་སྲིད་སྒྲུབ་པ་ཡིན་ན་རེད། དཔལ་འབྱོར་སྒྲུབ་པ་ཡིན་ན་རེད། འོ་ད་ག་རེ་འདྲ་ཞིག་བྱས་པ་ཡིན་ན་དེ་ལ་འབྲེལ་བ་ག་ཚོད་འདུག་དེ་བརྟག་ཞིབ་བྱས་ནས་དེ་ནི་འབྲེལ་བ་ཡོད་པ་ཡིན་ན་ངེས་པར་དུ་ད་འབྲེལ་བ་ཡོད་པ་ཞིག་དང་དེ་གི་ཕན་འབྲས་ཕན་ཐོགས་ཡོད་པ་ཞིག་ཡོད་པ་ར་འཕྲོད་པ་ཡིན་ན་དེ་ནི་ངེས་པར་དུ་ད་ཕན་ཐོགས་ཡོད་པ་ཞིག་ཡིན་པ་ད་ཞུ་མ་དགོས། རང་ཡུལ་ལ་རྒྱུ་ཆུང་ན། མི་ཡུལ་བདེ་དགོས་མེད་ན། རང་བཙན་འཕྲོག་མཁན་མེད།